བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་ཨ་ནི་སློབ་ཐུན་དང་པོ། ཨ་ནི་མཆོད་བརྗོད་ལ་འགྲེལ་བཤད་མདོར་བསྡུས་ཟིག་བྱ་ཡ་དེ་འདྲ་ཡིན། ཨ་ནི་རྒྱལ་སྲས་ལག་ལེན་37མའི་མཆོད་བརྗོད་འདི་ལ་ཨ་ནི་མཆོད་བརྗོད་རིགས་གཉིས་ཡོད་རེད། གཅིག་དེ་ཨ་ནི་ལེགས་སྦྱར་སྐད་སྒང་གི་མཆོད་བརྗོད་དང་གཅིག་དེ་བོད་སྐད་ཀྱི་མཆོད་བརྗོད་དེ་རེད། དང་པོ་ལེགས་སྦྱར་སྐད་ཀྱི་མཆོད་བརྗོད་དེ་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་བ་དེ་རེད། འདིའི་སྐབས་ཀྱི་ན་མོ་ཟེར་བ་དེ་ཕྱག་འཚལ་བ་དང་ལོ་ཀེ་ཤྭ་ར་བ་འཇིག་རྟེན་དབང་ཕྱུག་ཡ་ཟེར་བ་དེ་ལ་ཟེར་བ་དེ་རེད། ད་ཐད་ཀར་བོད་སྐད་དུ་བསྒྱུར་བ་ཡིན་ན། ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་བ་ད་དེ་རེད། ཨ་ནི་བོད་སྐད་ཀྱི་མཆོད་བརྗོད་བྱས་པ་ཡིན་ན། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་བ་དེ། ཨ་ནི་བོད་སྐད་ཀྱི་མཆོད་བརྗོད་དེ་རེད། ད་དེ་གི་ཆོས་ཀུན་ལ་དེ་ཆོས་ཀུན་ལ་དེ་གི་ཆོས་ཟེར་བ་འདི་ནམ་རྒྱུན་གྱི་ང་ཚོ་ཕྱི་རོལ་པའི་ཆོས་ནང་པའི་ཆོས་ཡང་མིན་ན་དགེ་བའི་ཆོས་མི་དགེ་བའི་ཆོས་ཟེར་བ་འདྲ་བོ་འདི་ཙམ་མ་ཡིན་པ་བྱས། ཨ་ནི་ཡོད་ཚད་ཐམས་ཅད་འཇིག་རྟེན་གྱི་ཤེས་བྱ་ཐམས་ཅད་ཤེས་པར་བྱ་བའི་གནས་ཐམས་ཅད་དངོས་པོ་ཡིན་ན་དངོས་མེད་ཡིན་ན་འདུས་བྱས་ཡིན་ན་འདུས་མ་བྱས་ཡིན་ན་ཚང་མ་དེ་ཨ་ནི་སྐབས་འདི་གི་ཆོས་ལ་དེའི་ནང་ལ་འདུ་གི་ཡོད་རེད། ཆོས་ཐམས་ཅད་འགྲོ་འོང་མེད་གཟིགས་ཀྱང་ལབ་ན་ག་རེ་ལབ་ཟེར་ན་འདིའི་སྐབས་ཀྱི་འགྲོ་འོང་མེད་ཟེར་བ་དེ་ཨ་ནི་སྟོང་པ་ཉིད་ཀྱི་དོན་ཟེར་གི་ཡོད་རེད། འགྲོ་བ་དང་འོང་བ་ཟེར་བ་འདི་ང་ཚོ་མི་གཅིག་ཕར་འགྲོ་སོང་ཚུར་འོང་གི་འདུག་ཟེར་བ་འདྲ་བོ་འདི་ཙམ་མ་ཡིན་པ་ཅིག་ཨ་ནི་སྔ་མ་ཕྱི་མ་སྐྱེ་བ་དང་འཇིག་པ། བྱུང་ཟིན་པ་དང་འབྱུང་བཞིན་པ་ལ་སོགས་པ་འདི་འདྲའི་གི་ད་ཅིག་ང་ཚོ་འདི་ལ་སྐྱེ་འཆི་ལུས་གསུམ་ཟེར་གི་རེད། སྐྱེ་འཆི་ལུས་གསུམ་གི་རྣམ་གཞག་ཡོད་ས་གི་ཆོས་ཐམས་ཅད་དེ་ང་རང་ཚོ་ལ་སྣང་བཞིན་པའི་གནས་སྟངས་འདི་ཙམ་མ་ཡིན་པ་འདི་ལས་འདིའི་ཕར་ཕྱོགས་ན་ད་དུང་ཡང་གནས་ལུགས་མཐར་ཐུག་ཅིག་ཡོད་པ། འོ་དེའི་དོན་དེ་མངོན་སུམ་དུ་གཟིགས་ཀྱང་གཟིགས་ལབ་ན་མཐོང་ཟེར་གི་ཡོད་རེད་བ། གཟིགས་ན་ཡང་ད་དུང་ཡང་། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་རང་ལ་ཐོབ་དགོས་པའི་ཡོན་ཏན་ཐམས་ཅད་ཐོབ་བསྡད་ཡོད་རེད་དེ། ཨ་ནི་ད་དུང་ཡང་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པའི་དོན་དུ་མཐའ་གཅིག་ཏུ་བརྩོན་པ་མཛད་བསྡད་མཁན། ཨ་ནི་རང་ཉིད་ཀྱི་བླ་མ་མཆོག་དང་རང་ཉིད་ཀྱི་བླ་མ་ཟེར་ན། ཨ་ནི་ང་ཚོ་དགེ་རྒན་རང་ཉིད་ལ་ཆོས་བསྟན་མཁན་གྱི་ཨ་ནི་སློབ་དཔོན་དེ་ལ་བླ་མ་རེད་བ། བླ་མ་དང་འཕགས་པ་སྤྱན་རས་གཟིགས་ལ། རྟག་ཏུ་སྒོ་གསུམ་ལ། རྟག་ཏུ་ལབ་ན་དུས་རྟག་ཏུ་མཚམས་ཆད་མེད་པ་རྒྱུན་ཆད་མེད་པ་དུས་དང་རྣམ་པ་ཐམས་ཅད་དུ། སྒོ་གསུམ། སྒོ་གསུམ་ལབ་ན་ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་ཕྱག་འཚལ་ལོ། འོ་ད་འདི་མཆོད་བརྗོད་རེད། ཨ་ནི་བོད་སྐད་ཀྱི་རྩ་བའི་མཆོད་བརྗོད་དེ་ད་ཚིག་རྐང་བཞི་དེའི་ནང་འདུས་བསྡད་པ་དེ་འདྲ་ཅིག་རེད། འོ་བཀྲ་ཤིས་བདེ་ལེགས།